ཧྲི་ཧང་གིས་ཅིག་འཕུར་དང་གོ་འཕུར་ན་ན་མི་འདུག་ང་སྨན་གཡོག་དཔོན་རེད་མ་གཏོགས་ཁྱེད་ཚོ་ནང་གཡོག་མ་རེད་ད། རེད། ཡིན་ནའི་ན་ཚ་བཏང་འཕྲོ་བཞག་བྱས་གཡུག་བཞག་ན་ཡོང་ཨ་ཡོང་། རང་ང་ཁྲིད་དེ་འོང་བསམ་འདུག་ཨ། མ་རེད། ང་ན་ཚ་ཞབས་ཕྱི་བཏང་གི་ཅིག་འཕུར་ཅིག་དང་གོ། མ་ཉལ་ད། ཨ་ཨ། རང་ནས་ག་ཅིག་ཡོད། གད་མོ་རྒྱག་མ་རེད། སྨན་གཏོར་དང་མགྱོགས་ཆགས་རེད། ཡ། ལི་ཅི། ཡ། ངས་སྨན་གཏོར་གོ། ཨ་ཙི། ག་རེ་གཏོར་དགོས། ལས་རྟགས་ག་དུས་བྱེད་རེད། ཁ་ཅིག་ཨ། ངས་རང་ཁ་ལག་བཏང་གོ། ཁ་ལག་བཏང་རྗེས་ཁ་ཅིག་ཨ། ཨོ། རང་གིས་ལི་ཙི་ཤིང་ཀྲུང་རོགས་ཤིག་བཏང་ལབ་དགོས་བསམ་བྱུང་། ཁ་ཅིག་ཉན་པ། ཨོ། མི་མགོ་སྐོར་བཏང་མི་ངོས་ཟིན་པས། ལས་ལབ་དེ་འདྲ་ཨ་ཡིན། ཨ་ཙི། བའི་ཆིང་མིང་ཟེར་མཁན་བྱབ་ཆུང་དེ་མི་ཡག་ཅིག་མ་རེད་ཤག་བའི་ཡིང་མིང་ས། ཨ་ཙི། གང་ལྟར་ཆིང་མིང་ཡིན་ན་ཡིང་མིང་ཡིན་ན་གང་ལྟར་མི་ཡག་ཅིག་མ་རེད་ཤག་ངས་བལྟས་ན་རང་མི་ཡག་ཅིག་རེད་མི་འདུག་ཨ་ཙི། རོགས་པ་ཅིག་བཏང་གོ། ལི་ཙི་ཤིང་ང་གཉིས་ཆུང་དུས་ནས་མཉམ་དུ་འཚར་ལོངས་བྱུང་ཙང་མོ་རང་གཤིས་ཀ་ངས་རྒྱུས་ཡོད། གཤིས་ཀ་གྱོང་པོ་ཞིག་ཡོད་རེད་དེ་སེམས་ཁྱོན་ནས་ཡོད་མ་རེད། མིའི་མགོ་སྐོར་བཏང་མི་ངོས་བསམ་ཞིག་དེའི་ཐད་ལ་ང་རང་གཉིས་འདྲ་པོ་རེད་ཤག་འདུག་རོགས་པ་ཅིག་བཏང་གོ། རང་གིས་གསང་འཕྲིན་སྐྱེལ་ཐེངས་རེ་རེ་སྒོར་མོ་20་སྤྲད་གོ། ག་ཚོད། 20། 20་ཨེ། རང་ལག་པ་ཆགས་སེ་བྱུང་ང་། དེ་ལྟ་ཡིན་དགོས་བྱུང་། དེའི་ཆེད་དུ་ངས་རྒྱགས་པ་ཞིག་རེད་ཟེར་མེད་ད། ཡོང་ང་། གཞན་དག་ཕར་བཞག་རང་གིས་ཙི་ཆིང་ལ་བཅངས་པའི་བརྩེ་སེམས་དེ་བལྟས་བྱས་ན། ཨ་ཙི། དེ་འདྲ་མ་རེད། ངས་མོ་རང་གྲོང་པ་ཁྱིམ་མཚེས་དང་གཅུང་མོ་བརྩི་གི་ཡོད། གཅུང་མོ་ཨེ། འོ་ན། བྱས་ན་རང་གིས་ང་ཁ་ལག་ག་དུས་གཏོང་གི་ཡིན། སང་ཉིན་བཏང་གོ། དེ་རིང་ང་དངུལ་གྱི་མེད། རང་གིས་ང་ཁ་ལག་གཏོང་དང་། 赵，赵小英在大里个龙阳城湖上。 ད་རྦད་དེ་ག་འགྲོ་འདུག་སྐད་རྒྱག་མ་རེད། ཧའོ་ཧྲ་བོ། ཡང་གཞན་དག་འདི་འདྲ་འཁོར་ཡོང་། ངས་སྐད་བརྒྱབ་རྗེས་རང་འཁོར་མི་འདུག་གས། ད་དུང་ཅང་དུང་རེས་ལབ་རྩིས་ཡོད་པས། བཙོན་གྱི་སོ་བ་ཁྱེད་པ། ཨ་ཙི། འོ་འདུག་སེ་རེད། གཞས་སུ་འདུག་སེ་བཏང་བར་ད། ཁྱེད་གཉིས་གཞས་སྦྱང་གི་ཡོད་པས་ཨ། འོ་ཡ། སྟག་ལུང་། ཧྥང་། ང་རང་ཚོ་གོ་ར་དུ་བུ་གཉིས་དེ་གས་སྐད་ཆ་ཞིག་བྱས་པ་ཡིན། ང་རང་ཚོ་ཁང་པ་སྤོ་འགྲོ་ཡོད་རེད། ལོ་བཅུ་གྲངས་ཤིག་མཉམ་དུ་གཤིབ་བྱས། དགྲ་ཡི་དཀའ་བ་ཆགས་ཤག་བྱས་ཙང་ཚང་མས་ང་རང་ཚོ་མཉམ་དུ་འཛོམས་བྱས་ཁ་ལག་ཟ་ག་འགྲོ་ཟེར་གྱི་ཡོད། ཚང་མས་ང་ཚོ་ལོ་མང་པོ་ཞིག་ད་ལྟ་ཁ་བྲལ་དགོས་དུས་དངོས་གནས་བྲལ་མ་ཕོད་པ་རེད་འདུག་བྱས་ཙང་ཚང་མས་དངུལ་བསྡུས་བྱས་མཉམ་དུ་འཛོམས་བྱས་ན་ཟེར་གྱི། ཨ་ལས། དངུལ་བསྡུ་ཉན་རེད་པས། ག་ཚོད་བསྡུ་ཉན་པ། སྒོར་མོ་100། ཨ་ལས། དེ། སྒོར་མོ་200་ཡོད། ང་དང་ཨ་མ་ལགས་ཡོང་གི་ད། སྟག་ལུང་རང་བསྡུ་ཉན་ཡིན་པས། ང་ཚོའི་ནང་ནས་སྒོར་མོ་300་ཡིན། མི་རེ་རེ་སྒོར་མོ་100་རྒྱུ། ཡ། ཨ་ཙི། འགྲོ་རྐྱང་རེད་པ། ཡོང་ང་ཡོང་ང་། ཡག་པོ་བྱས་ལེན་ཤིག་ཉ། སྤུ་གུ་ཚོ་ཁྲིད་ཡོང་མ་རེད། དོ་དགོང་ང་རང་ཚོ་རྒན་པ་དེ་གས་ཡིན་ད། བཟང་སྟོད་ཧོང་ཧོ་ལོ་ཐོག་ཁང་ལ་གཏན་འཁེལ་བྱེད་ཀྱི་ཡིན་ད། ཅོ་ཀྲ་ལགས། སྤུ་གུ་ཚོ་གཏན་འཁེལ་བྱས་ཡོང་མ་རེད་པ། རེད་རེད་རེད། སྤུ་གུ་ཚོ་ཁྲིད་ཡོང་མ་རེད། བྱས་ན་ཡོང་ང་། ངའི་སྒོར་མོ་200་དེ་ཚུར་སྤྲད་རོགས་གནང་། ཡ། གང་ཡིན་ཟེར་ན་ང་ཚོའི་ནང་སྒོར་མོ་200་དེ་མིའི་ཚབ་སྤྲད་ཚར་སོང་། རེད་པ་ཡ། འོ་འདུག་སེ་ད། ཡ་ཅག་འདི་ངའི་གཅུང་མོའི་དངུལ་ཡིན་ད། ལིའུ་ཧྲུའུ་ཧྥང་། རང་དེ་འདྲ་ག་རེ་འབད་ཁུལ་རེད། མི་ཚང་ཁྱིམ་ཚང་མ་ཟ་ན་སེམས་ནང་སྐྱིད་མི་འདུག་གས། ཝེ། ལིའུ་ཧྲུའུ་ཧྥང་། ཝེ། ལིའུ་ཧྲུའུ་ཧྥང་། ད་ཅི། ཡོ། ཡང་པས། ཡ་ཤི་ད། ཅི་གེ་ཝེ་ལགས། ང་ན་ནི་ཅི་བོ་ཞི་བེ་ལ། ཞི་ད། ཁྱེད་རང་གིས་ལས་བཟོ་རྙིང་པ་ཐུགས་རྗེ་ལེགས་འབུལ་ཞུ་ཡ་དང་ལས་བཟོ་གསར་པ་དགའ་བསུ་ཞུ་ཡ་ཡིན་གསུངས་མ་རེད། ལས་བཟོ་རྙིང་པ། ངས་ཚབ་བྱེད་ཀྱི་རེད། བྱས་ན་ལས་བཟོ་གསར་པ། རང་གིས་ཚབ་བྱེད་བཅུག་ཨ། ཡ། ཐམས་ཅད་མ་སྡོད་ད། ཡེ་ཤུ། ཨ་ཙི། རྒྱུན་རིང་པོ་ཞིག་སྒུག་པས། ཡེ་ཤུ་ད། ཡ། ཟས་གྲོགས་ཆེན་ཏོག་ཧབ་ཞིག་འདུག་ཡ། སྡོད་ད། ཨ། དངོས་གནས་ཡིན། ང་དེ་ཡོང་མེད། སྡོད་ད་སྡོད་ད། ཡ། ཟས་ག་རེ་ཟ་གི་འདུག་སོ་སོས་ལག་རྒྱག་བྱེད་ཤིག་འཛེམ་གཅིག་མ་རེད། ཨ་ཙི་ལབ་རྐྱང་བྱེད་ད། ཨོ་ཡ། ད་ཚང་མ་འཛོམས་སོང་། ངས་སྐད་ཆ་ཚིག་གཅིག་གཉིས་བཤད་ཡིན་ད། མ་གཞི་བྱས་ན་རྨོ་ལགས་ཁོང་དགུང་ལོ་མཐོ་པོ་སོང་ཙང་ཁོང་གིས་གསུང་དགོས་རེད། ཡིན་ནའི་སྒོ་ར་འདིའི་ནང་ལ་ང་བསྡད་ཡག་རྒྱུན་རིང་ཤོས་སོང་ཙང་ངས་སྙན་ཞུ་གི་ཡིན་ད། ལོ་30་ཕྱིན་པ་རེད། ཨོ། ཚང་མ་བརྩེ་དུང་སླེབས་ཡོད་རེད། ཐག་རིང་གི་གཉེན་ལས་གྲོང་པའི་དགྲ་དགའ་ས་དེ་དངོས་གནས་རེད། ཁྱིམ་ཚང་ནང་ལ་བར་ཆད་དང་མ་སྐྱིད་པ་ཏོག་བྱུང་བ་དེ་ཚོ་ང་རང་ཚོས་ཁྱད་བསད་བྱས་པ་རེད། ཐག་རིང་སྤུན་མཆེད་ལ་ཁ་པར་བརྒྱབ་བྱས་ཤོག་ཟེར་ལབ་པ་ལས་ང་རང་ཚོ་གྲོང་པ་ཁྱིམ་མཚེས་དེ་གས་ལམ་སང་འཛོམས་ན་མགྱོགས་ཡོད་རེད་པ། བྱས་ཙང་དོན་དག་མང་པོ་ཅིག་ངས་བཤད་པ་མ་རེད། བསམ་བློ་ཞིག་བཏང་དུས། ང་རའི་སེམས་ནང་ལ་དངོས་གནས་དྲོ་སོབ་སོབ་རེ་ཞིག་འདུག་དངོས་གནས་ཁྱེད་ཚོ་དང་བྲལ་མ་ཕོད་པའི་ཚོར་སྣང་ཞིག་འདུག་ང་རང་ཚོ་གྲོང་པ་ཁྱིམ་མཚེས་དེ་གས་ཕན་ཚུན་ཞིབ་ཞིབ་བྱས་བསྡད་ཡོད་རེད། བྱས་ཙང་འཁོན་འཁོན་ཏོག་ཏོག་ཏོག་ཙམ་ཡོང་གི་རེད། རེད་པ། ཁ་རྩོད་མ་བརྒྱབ་བྱས་ཟིང་མ་བརྒྱབ་པ་བསྡད་ན་འཁྲུག་པོ་མེད་པའི་བཟོ་འདྲ་ཅིག་ཡོད་རེད། བཤད་སྲོལ་ལ། མངར་མོ་དགོས་ན་ཚྭ་རྒྱག་དགོས་རེད་བྱས་པ་རེད། བྱས་ཙང་ང་རང་ཚོ་འཁྲུག་རྩོད་ཏོག་ཙམ་བྱུང་བ་གང་ཡོད་མ་རེད། ཁོ་གཉིས་ལ་ལྟོས་དང་། ཨོ། ཧྥུང་དང་སྟག་ལུང་ཁོ་གཉིས་ཁ་རྩོད་མ་བརྒྱབ་ན། ང་ནི་དངོས་གནས་ཡུལ་པོ་རེ་ཞིག་འདུག་ལྟོས་དང་། ད་རྗེས་མ་ནས་ཁ་རྩོད་རྒྱབ་ཡག་ཞིག་ད་ཡོད་མ་རེད། ཡོད་མ་རེད་ད། ཨོ། ཡིན་ནའི་ང་རང་ཚོ་དུས་ནམ་ཡང་གྲོང་པ་ཁྱིམ་མཚེས་ཡག་པོ་ཅིག་རེད། ང་ཚོ་ཁྱིམ་མཚེས་བྱས་པའི་ལོ་ངོ་30འི་བརྩེ་དུང་འདི་དངོས་གནས་ག་རེ་ལས་ལྷག་གི་རེད། ཞབས་དག་ཡིན་ད། ཞབས་དག་ཡིན་ད། རྗེས་མ་ནས་འབྲེལ་བ་ཡང་སེ་བྱེད་ཨ། ཨོ་ཡ། ཡ། ཞབས་དག་ཡིན་ད། ཡིན་ད་ཡིན་ད། ཡ། ཨོ་ཡ་ཡིན་ད། ལྷག་པར་དུ་ཁྱེད་རང་གཉིས་ཡིན་ད། ཧྥུང་། སྟག་ལུང་། ཨོ་ཡ་ཡིན་ད། ཞབས་དག་ཡིན་ད། ཡིན་ད། ཡིན་ད། ཞབས་དག་རྒྱོབ་ཨ། ནོར་བུ། ཡ། རང་དེ་གར་ཕྱིན་ཡོད། རང་སྒུག་བསྡད་ཡོད། ལས་ཀ་ཕྱིན་པའི་ཉི་མ་དང་པོ་དེ་དཀའ་ལས་ཁག་བྱུང་བས་ཚོར་སྣང་ག་འདྲས་འདུག་ཨོ་ཙི། ག་རེ་བྱས་སོང་། རང་དཀའ་ལས་ཁག་བྱུང་བས་ཨ། ཉི་མ་དང་པོ་དེ་ལས་ཀ་འཕར་མ་ཆེན་པོ་དེ་འདྲས་བྱས་སོང་བས། མ་རེད། དེ་རིང་ལས་ཀ་འཕར་མ་བྱེད་དགོས་མི་འདུག་ང་ཚོའི་སྦྱིན་བདག་གིས་ང་ཁ་ལག་བཏང་བྱུང་། ཨ་ཙི། སྦྱིན་བདག་གིས་རང་ལ་ཁ་ལག་བཏང་བྱུང་བས་ངོ་སོ་ཞེ་དྲག་སྤྲད་པ་རེད་ད། ཁྱེད་ཚོའི་ཀུང་སིས་རང་མཐོང་ཆེན་པོ་བྱེད་ཀྱི་ཡོད་པའི་རྟགས་རེད། རང་གིས་འདི་འདྲའི་བཤད་རྗེས་ག་རེ་ཧ་གོ་ཡོད་ཨ། ནོར་བུ་རང་ག་རེ་བྱས་སོང་ཨ། གང་ཡང་མི་འདུག་དཀའ་ལས་ཏོག་ཙམ་ཁག་ཆེ། རང་གིས་ང་ཏོག་ཙམ་གཉིད་བྱས་ན་ཡོང་འདུག་གས། ཨ་རོ་ངའི་ནོར་བུ་རང་དཀའ་ལས་ཁག་སོང་། དཀའ་ལས་ཁག་སོང་། ནོར་བུ། རྗེས་མ་ངས་ཡོང་འབབ་ཨོ་ཙམ་བསགས་ཐུབ་སོང་ན། རང་ལས་ཀ་འགྲོ་མ་ཤེས། རང་ནང་སྡོད་དང་། ངས་རང་དཀར་པོ་རྒྱགས་པ་ཡག་པོ་བཟོས་འོང་གོ། མི་དགོས། ང་དཀར་པོའི་སྐམ་པོ་ཆགས་པ་དགོས་ཡོད། ཡོང་ང་ཡོང་ང་། ཤ་སྐམ་པོ་ཆགས་བྱས་འོང་། ག་ད་གར་ཆགས་ནས་ང་དགའ་པོ་ཡོད། ཁྱེད་འདུག་གས། ཁྱེད་འདུག་ན་ངས་རང་དམ་སེ་བཏང་གོ། གོ། ཡག་པོ། ཡག་པོ། ཨ་ཙི། རང་ནི་ག་རེ་བྱས་ཡོད་ཨ། རང་ནི་ཟིང་ཚ་ལ། ང་ཚོ་ནང་འདྲ་ཡིན་ག་རེ་བྱེད་ཨ། ང་དེ་རིང་ཟ་ཁང་ནང་བསྡད་མི་འདུག་ངས་རང་གནས་ཚུལ་ལྷག་ཡོད་བསམ་བྱས་སེམས་ཁྲལ་ཞེ་པོ་ཅིག་ལངས་བྱུང་། རང་ནི་རྣམ་རྟོག་མ་ལངས་དང་། སོ་གནས་ཚུལ་ལྷག་བཞག་མི་ཤེས་ནས་ངའི་ནང་དེ་ཡོད་རང་སྐད་བྱེད་པ་རེད་པས། ང་དང་ལི་ཁྲང་ཆུང་བྱིས་པའི་ཁ་ནས་ཤེས་ཀྱི་ཡོད་རེད་པ། ང་ནང་མ་ཕེབས་གོང་ལ་མདུན་གྱི་སྲང་ལམ་དང་པོ་དེ་ན་བསྡད་ཀྱི་ཡོད། རང་སྐད་ཆ་གསལ་བཤད་ཐུབ་མི་འདུག་ང་དེ་ལོ་མང་པོ་དེ་འདྲས་བསྡད་ནས་དེའི་རྒྱུ་རང་སོར་བཅུག་པ་ཧ་ཡ་ཁུངས་མེད། ད་ཕར་ཤི་ད་ཕར་ཤི་ད་ཅི་ཨ་ཙི། ད་ད་ཙི་ག་ད་ད་ཅི་ད་ཡ་ག་རེ་ཡོད་པ་ཨ་ཙི། ད་ད། ཡ། ཨ་ཙི་ད་ཙི་སུ་ཅི་ལ་རྒྱབ་རེད། དེ་ཅི་ལ་རྒྱབ་རྒྱུ་མ་རེད། རྒྱུག་ཤད་རྒྱབ་བྱས་བཟོས་པ་ཡིན། རང་མགོ་ལ་རི་མོ་བྲིས་པའི་བཟོ་ཆགས་ཤག་དུས་རྒྱུན་སྐྲ་དེ་ཨོ་ཙི་རེ་འདུག་ཡང་དེ་འདྲས་བཟོས་རྗེས་རང་ནི་ཅི་ལ་རྒྱབ་པའི་བཟོ་བཟོས་རྗེས་སུ་ཞེད་སྣང་དགོས་ཉེན་པ་ཨ། བེའུ་ཏུ་པོ། དེ་རིང་ཡང་ངས་ཅིག་ཧ་གོ་བྱུང་། རང་སྙིང་རྗེ་ག་ལ་བང་བང་རེ་ཞིག་འདུག་རང་སྐད་བཤད་དུས་ཆོབ་ཚ་བའི་ག་ལ་དོན་དུ་ཆུ་ཚད་ཞེ་དྲག་འདུག་རང་ནི་མིའི་སྐད་བཤད་འོ་རེད། ཁོང་ཤོར་རེད་ཨ། སྐད་བཤད་དང་ཉན་པ་ལ། བེའུ་ཏུ་པོ། མ་ཚད་ཅིག་ལ་ག་རེ་ཡོད། འདི་ང་གཉིས་ཨ་མ་ལགས་ཀྱིས་བའི་རོ་ནས་བང་ལེབ་དང་སི་ཤི་མཉམ་དུ་བསྐོལ་བྱས་རང་ལ་གསོལ་ཡག་པོ་ཞིག་བཏང་བ་རེད་གསུང་གི་ཡ། རང་ནི་སྐད་བཤད་དུས་སོ་སོ་ཕྱི་མའི་ཁྱོན་འཛིན་མི་འདུག་ཨ། ང་གཉིས་ཀྱི་ཨ་མ་ལགས་ག་ཚོད་རེད་ཨ། དེ་ལས་སོ་སོ་ཕར་ཁྱེར་བྱས་སོ་སོ་གསོལ་དང་། ང་གཉིས་མ་རེད། ངའི་ཨ་མ་ལགས། ངའི་ཨ་མ་ལགས་སེམས་པའི་ཁྱད་རེད། ད་རང་ནི་སུན་པ་ལ་ཨ། ངས་རང་ལ་ང་རང་གཉིས་འཚམ་པོ་མི་འདུག་ཟེར་ལབ་ཡིན་པ་ཧ་གོ་མི་འདུག་གས། ག་རེ་ཡིན་ན། ད་ཁ་དེ་ལ། ང་རང་ལ་ག་ དགའ་པོ་ཡོད། དངོས་གནས་བྱས་ན་ངས་རང་ལ་རེ་བ་ཅིག་ཡོད། རྒྱང་རིང་ཙམ་བྱེད་རོགས་བྱས་ན་བསམ་གི། རང་ནི་སྣབས་སྡུག་འདི་འདྲ་བཟོས་བྱས་གཡོག་གི་མཐོང་གི་མི་འདུག་རྒྱུ་ད། ཡིན་མ་རེད། རང་གིས་ང་དགའ་པོ་ཡོད་མ་རེད། ང་ཡིད་ཆེས་མི་འདུག་རང་གིས་ང་ད་ལྟ་དགའ་པོ་བྱེད་ཡག་དུས་ཚོད་སླེབས་མེད་པ་འདྲ། བཤད་སྲོལ་ལ་བརྩོན་འགྲུས་ཅན་གྱིས་རྡོ་ལ་ཨི་ཁུང་ཕིགས་ཤིག་བྱས་པ་རེད། ངས་རང་བཅངས་པའི་བརྩེ་དུང་དེ་སུ་གཅིག་གིས་འགྱུར་བ་བཏང་ཐུབ་མ་རེད། དེ་དེ་ཕར་ལོག་བྱས་སྨན་ཟ་ག་ཡོང་གོ། ང་ད་ལོག་ཡོང་གི་ཡིན། ད་མ་ཡོང་ད། ངས་རང་ལ་དངུལ་རྫུན་འབུལ་ཆོག་དཔེ་བསགས་སོང་། ད་དུང་འཐམས་བསྡད་ཡོད་པས། ག་འདྲ་བྱུང་སོང་། ཁྱེད་གཉིས་ལ་འགེབས་སྲུང་དེ་བྱས་ཐུབ་སྟེ་ངའི་བརྩེ་དུང་རྦད་དེ་ཚར་སོང་། ཡ་ཅོ་ཨ། ཡ་ཅོ་ཨ། ད་ངས་ཁྱེད་གཉིས་ལ་ག་རེ་བཤད་དགོས་རེད། ཁྱེད་རང་གཉིས་ཀྱིས་རྩེད་མོ་རྩེ་ནས་འདི་འདྲས་བྱེད་ཡིན་འགྲོ། ས་ཆ་འདི་ག་པར་རེད། ཉེན་ཁའི་ཁུལ་རེད། ཁྱེད་རང་གཉིས་བློ་ཁོག་ཆེ་ཐག་ཆོད་རེད། ངས་གློག་བསད་ཙང་བཙེམས་པ་ཡོད་རེད་བསམ་བྱུང་། ཨ་ཅག་དོན་ཡོང་གི་རེད་སུས་གསུངས་པ་རེད། ག་རེ་གློག་བསད་ཤག་ག་རེ་བཙེམས་པ་ཡོད་རེད། ཁྱེད་རང་གཉིས་ཀླད་པ་དེ་དཀྲུག་ནས་ཡོང་བ་འདུག་གས། ས་ཆ་མེད་ན་ངའི་ནང་ལ་ཡོང་འགྲིག་གི་རེད། དེ་ནས་མ་བྱུང་ཁ་ཧྥེ་གཏོང་སར་ཕྱིན་ནས་འགྲིག་གི་རེད། ཕ་གིར་སླེབས་ན་ག་རེ་བྱེད་བྱེད་རེད་པ། ཤེས་སོང་ཤེས་སོང་ཤེས་སོང་། རྒན་རྒས་ག་རེ་འདུག་ག་རེ་བྱས་འདུག་ཨ། ངས་བྱས་ན་དེ་རིང་རང་འདྲའི་བཟོ་ལྟ་འདི་དཔེ་རང་ཡག་པོ་འདུག་སྙིང་རྗེ་འདུག་གས། འོ་སྙིང་རྗེ་འདུག་རང་གིས་སྙིང་རྗེ་འདུག་ཟེར་ནས་ཆོ་ག་རེ་ཡོད་རེད་ཨ། ཐོག་རྒྱབ་དང་ཁྱད་ཁྱོན་མི་འདུག་རང་དངོས་གནས་ཤེས་ཐག་ཉམས་སད་བྱུང་། དེ་ཚ་བོ་རེད་ཤག་ངས་གོང་ཞེ་དྲག་སྤྲད་པས་ང་ཚོ་མཉམ་དུ་ཟ་ལེ་ཁུ་ད་ཨ་ལེ་ཁུ་ད། རང་མགོ་ལ་དངོས་གནས་ཅ་ལག་བརྒྱབ་པ་རེད་པས། རྒྱུགས་ཤད་བརྒྱབ་ཡིན་ཤེས། ངས་ཨ་ཅག་ལ་མགོ་སྐོར་བཏང་པས་ཨ། ཅོ། ང་སེམས་མེད་ཆེ། དངོས་གནས་ཁྱོད་རང་མ་པ། ང་དེ་རིང་སྡུག་བསྔལ་ཏོག་ཙམ་མང་དྲགས་ཤག་དངོས་གནས་ཡིན། ད་ང་ཚོ་མོ་རང་གཉིས་ཁ་བྲལ་བ་རེད་པ། བྱས་ཙང་བྱས། སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་ག་ལེ་ཡིན་ད་འདུག་ཨ། ད་དེ་དེ་ཨ། ད་དེ་དེ་ཨ། ད་དེ། ད་ཉལ་ག་འགྲོ། ཉལ་ག་འགྲོ། ཉལ་མ་ཤི་ད་ཉལ་ག་འགྲོ་ཨ། ཉལ་ག་འགྲོ། ཨོ་ཨོ་ཡ་ཡ་ཡ། ཨོ་ཨོ་ང་ནང་ད་ནས་ངས་ཆུ་ཚབ་སོ་ཨ་ཆི། ཨོ་ཨོ། ཟི་འདི་སུ་རེད། ག་ཅི་ཡོད་ཨ། རང་ནི་དུང་སྒོར་ཞིག་བརྒྱབ་བྱས། དུང་སྒོར་བརྒྱབ་བྱས་རི་ཁྲོ་རུ་ཞིག་ར་མང་པོ་ཞིག་ངོ་མང་ད། བུ་ལ་ཡ་ལོ་མ་ཅིམ་བྱས་དེ་ལངས་བྱས་གར་ཅི་ཡོད། ང་དེ་བསྡད་ནས་ང་རང་ཚོའི་ཁང་པ་ཡག་པོ་ཞིག་བཏང་ཡོད། མི་ཚེ་ཕྱེད་ཀ་ཙམ་ཞིག་བསྡད་པ་རེད། ད་ལམ་སང་ཤི་ཉེན་རེད་བ། ཡ། མ། ཤི་ད་རེས་རེས། ཁང་པ་ཤི་གི་ཟེར་ལབ་ད་ཤི་ཆོག་ཆོག་དེ་འདྲ་ག་འདྲ་རེད་ཨ། ང་སེམས་སྡུག་གི། ཡ། མང་ཞིག་ཨང་། མང་མང་ཞིག་ཨང་། ཡ། མང་ཞིག་ཤི་ཉེན་རེད་རེད་པ། ཤི་ཚར་སོང་ན་གཙང་སྦྲ་ཆེན་པོ་བྱེད་རེད། དེ་སེམས་སྡུག་ཡ་ག་རེ་ཡོད་རེད་ཨ། ཨོ། རེད་མ་རེད། ཨོ། ང་ཚོའི་ཁང་པ་འདི་གྱོན་གོས་བཙོང་ས་ཆགས། ཁྱོད་ཚོའི་ཁང་པ་འདི་གློག་ཆས་བཙོང་ས་ཆགས་རེད། ཁྱེད་རང་ཚོའི་ནང་ལ་ཤ་བཙོང་། ཕག་ཤ་བཙོང་། ཨ་ནི་ཁྱེད་ཚོ་ག་རེ་བཙོང་མཁན་ཡིན་པ་ཨ། ཁྱེད་ཚོའི་ནང་ནས། ང་ཚོ་བྱུག་རྫས་བཙོང་གི་ཡིན་ད། བྱུག་རྫས་བཙོང་གི་ཡིན་ཟེར། འོ་ན་ང་ཚོའི་ནང་ནས་བྱུག་རྫས་བཙོང་། ཁྱེད་ཚོའི་ནང་ནས་ཕག་ཤ་བཙོང་མ་ཆོག་པ་ག་རེ་ཡ། ང་ཚོའི་ནང་ནས་དྲི་མ་ཞིམ་པོ་ག་ཁྱེད་ཚོ་དྲི་མ་ ང་སྐྱེས་པ་སོང་ཙང་རེད། རེད་པས། བྱས་ཙང་རང་དྲི་མ་ཞིམ་པོ་ཡོད་རེད་པ། ཨོ་འདི་ཡག་པོ་ཞེ་དྲག་ཤེས་སོང་། དངོས་གནས་འདི་འདྲའི་སྐབས་ཡག་པོ་ཞེ་དྲག་ཤེས་སོང་། ཡག་པོ་ཞེ་དྲག་ཤེས་སོང་། ཡག་པོ་ཞེ་དྲག་ཤེས་སོང་། འདི་རང་ཤེས། ཁང་པ་ཤི་ཉེན་སོང་ཙང་དངོས་གནས་ཡིད་ཕངས་ཡ་ར་ཞིག་འདུག་ངས་བལྟས་ན་ད་ལྟ་སྲིད་ཇུས་ཡག་པོ་སོང་ཙང་ང་ཚོ་དངུལ་མང་པོ་ལོག་མི་འདུག་གས་ཨ། བྱས་ཙང་རྗེས་མ་ཐོག་བརྩེགས་ཅན་ཁང་པའི་ནང་བསྡད་ཆོག་རེད། ཡིན་ནའི་ང་སེམས་སྡུག་ཆེ་ཤོས་དེ་གར་སྟེགས་དེ་ཡོད་མ་རེད། གར་སྟེགས་དེ་མེད་པ་ཡིན་ན་ ཨེ་ནི་ང་རྗེས་མ་གཞས་ག་འདྲས་སྦྱང་དགོས་རེད་ཨ། ག་དུས་ཡོད་མ་རེད། ཨ་ལ་ད་གཞས་སྦྱང་ཡག་ག་རེ་ཡོད་པ། རང་གཞས་སྦྱང་ན་མི་ལ་སུན་པོ་བཟོ་ཡག་རང་རེད། རང་གིས་ཤེས་ཀྱི་ཡོད་པས། ང་ཚོའི་ནང་ལེའུ་ཏོ་ཞོ་ཉལ་ཡག་པོ་ཞིག་བརྒྱབ་དུས་རང་གིས་གཞས་སྦྱངས་པ་དང་སུན་ཐག་ཆོད། རེད་རེད་རེད། ངའི་སྐད་འདི་ལུས་ཐུང་སླེབས་ནས་བྱས་ངས། སུན་པོ་ཞེ་དྲག་བཟོས་སོང་། བྱས་ཙང་དགོངས་དག་ཟེར་རྒྱུ་ཡིན་ད། ཨ་ཙི་རང་ཡིན་ན་དགོངས་དག་ཟེར་ལབ་ཤེས་ཀྱི་འདུག་པས་ཨ། རང་གིས་ད་བར་དུ་དགོངས་དག་ཟེར་ལབ་མྱོང་མེད་པ། ད་རེས་ངས་ནོར་འཁྲུལ་ཤོར་མེད་པ་དགོངས་དག་ཟེར་ག་རེ་ལབ་དགོས་རེད་ཨ། ཡོང་ང་ཡོང་ང་། ག་རེ་ཟེར་རེད། ག་རེ། ངས་དགོངས་དག་ཟེར་ག་རེ་ལབ་དགོས་རེད། ངས་ག་རེ་ནོར་སོང་། གཞས་སྦྱངས་པ་ཙམ་ཡིན་པ། ཡ། དེ་ཤ་ར་གཞས་སྦྱང་གི་མི་འདུག་པ། ཧ། ད་ལྟ་ང་གཞས་སྦྱང་ནས་མ་སྦྱང་ནས་གཅིག་པ་ཡིན། ལོ་30་ཙམ་མ་སྦྱངས་པ་ཡིན་ནའི་ངའི་སྐད་འདི་འཕགས་པ་ལོ་འདི་དང་གཅིག་པ་གཅིག་རྐྱང་ཤེས་ཀྱི་ཡོད་པས་ཨ། ད་ཡིན་ན་བོར་ཤོག་ཤེས་ཀྱི་བོར་ཤོག་ཤེས་ཤེས། ངས་བོར་ཤོག་ག་ཤེས་འདུག་རང་སྡོད་མི་འདུག་གས། སྡོད་མི་འདུག་རང་ཁམས་སྡོད་མི་འདུག་གས། ཡང་སེམས་སྡོད་མི་འདུག་ཡང་ན་ཁ་ཞེ་གཉིས་ཀ་ནས་སྡོད་མི་འདུག་གས། ཁ་ཞེ་གཉིས་ཀ་སྡོད་མི་འདུག་ད་སུ་ཞིག་བསྡད་གི། ཡོང་ང་། ང་ཞིག་ཡིན་མི་འདུག་ཨ། བྱས་ན་གྲ་སྒྲིག་བྱེད་ཨ། ཡིན་ད། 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 གྲ་སྒྲིག་བྱེད་ཤིག་ཡིན་ད། 来，小公主请抱在怀里。哦，你好福气，恩不见行，何必你太监要贤惠，有一日出门得产，是不忘谢公主恩不 喂喂喂！ ད་ལྟ་ཨ་ཅག་གིས་ང་གཉིས་ངོ་ཤེས་ཡོད་ཀྱི་མ་རེད་པ། ཕལ་ཆེར་གསལ་པོ་མཐོང་ཡོད་ཀྱི་མ་རེད། ཝེ། རང་གི་ཨ་ཅག་གིས་རྟག་པར་ང་འདི་འདྲའི། ཨ་ཙི་འགྲིག་སོང་འགྲིག་སོང་། ག་འདྲས་བྱས་ནས་ངའི་ཨ་ཅག་གྲུང་གྲུང་སོང་ཙང་རང་གིས་ཕོག་ཐུག་བཏང་ནི་ཡོང་མ་རེད་ད། ཡིན་ནའི། སོ་སོའི་ལངས་ཕྱོགས་བརྟན་པོ་བཟུང་ནས་རང་ལ་སྲུང་སྐྱོབ་བྱེད་ལ། དཀའ་ལས་རེ་ཞིག་ཁག་པ། རང་གིས་གང་གོ་སོང་ངས། ཆང་ཞིག་བཏང་ཡོད་པ་འདྲ། ཁོ་གཉིས་སྣང་དག་ཡོད་ཀྱི་མ་རེད་པ། ཨ་མ་ལགས། པཱ་ལགས། ཁྱེད་རང་གཉིས་ཀས་ཆང་ཞིག་སྙན་པོ་ཞེ་དྲག་བཏང་གི་འདུག་ག་ཁྱེད་རང་གཉིས་ནི་ཁྱད་མཚར་ཞིག་ལོག་ནས། ཡ། འདི། ཡ། ཁྱེད་གཉིས་མཉམ་དུ་ལོག་ཡོང་པས། འདི། སྲང་། ང་གཉིས་སྲང་ལམ་ཁ་ནས་ཐུག་བྱུང་། རེད་རེད་ཐུག་བྱུང་། སྐབས་ཁེལ་བྱས་ཐུག་བྱུང་། རེད། རེད་རེད། མུ་མཐུད་བཏང་གནང་ཞིག་མུ་མཐུད་བཏང་གནང་ད། བྱས་ཙང་ཟེར་ཟེར་རེད། ང་ཇོ་ཁ་དེ་གཞས་སྦྱང་བྱས་བསྡད་ཡོད་པས། རང་ཨ་མ་ག་འདྲས་སླེབས་མེད་ཧ་གོ་མ་བྱུང་། རང་གཞས་དཔེ་ནོར་འགྲོ་འདུག་རང་གིས་ནོར་འགྲོ་འདུག་ངས་ག་འདྲས་སེ་ནོར་སོང་ངས། ངས་ལོ་30་ཙམ་གཞས་བཏང་པས། ང་ཁྱོད་ནོར་མྱོང་མེད་ད། ངས་དེ་ཡོ་བསྲང་བྱེད་ཀྱི་ཡོད། ཨ་ཙི། ངས་རང་ཡོ་བསྲང་བྱེད་ཀྱི་ཡོད། རང་གིས་གཞས་ག་འདྲས་བཏང་ཡོད། ད་ཡུག་ཤུག་ཤུག་རང་ད་བར་དུ་ཁེངས་སྐྱུང་སྐོར་བྱེད་མྱོང་མེད་པ། ད་འདི་ལས་ཉེན་ཁ་རྒྱུ། ང་ཡོ་བསྲང་ཡིན། ང་རིམ་པ་དང་པོ་རེད། རང་གཉིས་པ་རེད་པ། ང་ཡོ་བསྲང་བྱེད་ཀྱི་ཡོད་བསམ་གྱི། འདི་ལས་ཉེན་ཁ་རྒྱུ། པཱ་ལགས། ཤོག་ལ་ང་སྤྲད་གནང་ད། ལོ་རོ། ཐད་དུ། ཁྱེད་རང་གཉིས་ཆང་གཞས་ཡག་པོ་ཞིག་བཏང་གནང་གི་འདུག་མུ་མཐུད་བཏང་མ་གནང་ཡག་ག་རེད། ང་དང་ཇི་ཅང་ལི་ཚང་དཀྲུགས་པ་རེད། རེད་པ། ཁྱེད་གཉིས་ད་འབྲེལ་བ་ཡོད་མ་རེད། ང་ཕ་གིར་གཞས་སྦྱང་བྱས་བསྡད་དུས་མོ་རང་སླེབས་སོང་། ང་མཉམ་དུ་སྐད་བསྡུར་བྱས་ཡིན་གཅིག་གཞས་བཏང་ཡོད་ཟེར་གི། ང་གཉིས་ལོ་མང་པོ་དེ་གས་མཉམ་དུ་བཏང་བ་རེད། སྐད་གདངས་དམའ་པོ་བྱས་བཏང་བ་རེད། ཡིན་ནའི་ད་རེས་མོ་རང་གིས་སྐད་གདངས་མཐོ་པོ་བཀྱགས་བྱས་གདངས་རྦད་དེ་འཁྲུག་འགྲོ་གི། ད་དུང་ང་ལན་པ་རེ་བཙུགས་གི། ཞུས་ཙང་ཞུས་ཙང་། འདི་འདྲའི་གནང་དགོས་ཡ་འདུག་གས། རྒྱུ་མཚན་མེད་ནའི་ཞལ་རྩོད་སྐྱོན་བྱས་འདི་འདྲའི་གནང་ན་འདི། སུས་མོ་རང་མཉམ་དུ་རྒྱམ་རེ་རྒྱག་གི་འདུག་ཨ། ངས་རང་ཤེས་འོ། ང་མོ་རང་མཉམ་དུ་གཞས་གཏོང་རྒྱུ་མེད་པས་མནའ་བསྐྱལ་བ་ཡིན། འདི་རང་གིས་ཤེས་ཀྱི་ཡོད་པས། གང་ལྟར་སོ་སོ་སོ་འགྲོ་ཉེན་རེད། ག་རེ། རེ་བྱེད་འདོད་ནས་བྱེད་བཅུག་ཕན་ཚུན་མགོ་སྐོར་རེ་ཁྱོན་གནང་མི་འདུག་ད་རེས་ང་ཚོ་འཛོམས་འཛོམས་བྱས་ནས་ཨ་རག་ཏོག་ཙམ་བཏུང་ཙམ་མ་གཏོགས་ངས་མི་འདི་དག་གཞས་གཏོང་མཁན་མ་རེད། ཨོ་ཙི། ངས་བལྟས་ན། ཁྱེད་རང་གཉིས་ཀྱིས་དངོས་གནས་ཁྲང་ཞི་དཔེ་རང་འཁྲབ་སོང་། ཞུས་ཙང་དཔེ་རང་འཁྲབ་སོང་། ཉི་མ་ལ་ཞེ་དྲག་ཡག་ག་ང་མི་ཚེ་འདི་མི་འདི་མཉམ་དུ་གཞས་གཏོང་མེད་ཟེར་ན་གྱིས་ཉོ་ཡོད་ད། ཡོ། ལྟོས་ཡ་ཅེ། སང་ཉིན་སྤོ་ཉལ་རེད། སོ་སོ་སོ་ཕྱིན་ག་རེ་བྱེད་འདོད་ཡོད་ནའི་བྱེད་ཤིག་ང་བལྟས་བསྡད་ཁར་དོ། ཉུ་ཉུ། ཨ་རོ། ཁྱེད་གཉིས་ཁྲང་ཞི་མ་འཁྲབ་ན་དངོས་གནས་ཕངས་ཡག་རང་རེད། ད་ཟིང་པ་དེ་ཟིང་པ་དེ་ཟིང་པ་དེ་ཤི་ངོ་། ཡ། ད་ག་ཅི་ག་མོ། ངས་རང་ཁྲིད་ཡ་ཅེ། ཐེངས་ཀྱི་ལོ་ཤིང་འོག་དེ་རང་ད་སུ་མཉམ་དུ་བསྡད་ཡིན། ལོ་ཤིང་བུ་གར་སོ་ཡོད། ཤ་ར་ཤི། ཐེངས་ཀྱི་ང་ཕྱི་ལོགས་ལ་གད་སྙིགས་ཤོག་ང་འགྲོ་དུས་མིག་ཤེལ་རྒྱག་བྱས་ཤག་གསལ་པོ་ཞེ་དྲག་མཐོང་མ་བྱུང་། ཡིན་ནའི་བུ་མོ་དེ་གོན་པའི་སྟོད་ཐུང་གི་ཚོས་གཞི་དེ་ཧར་པོ་ཞེ་དྲག་འདུག་འདི་དང་འདྲ་པོ་ཞིག་འདུག་ཨ། བུ་ཞིག་མཉམ་དུ་འཆམ་མདོག་ཁ་པོ་ཞིག་འདུག་འདི་ཞའོ་ཁྲེང་ཙི་རེད་པས་ཨ། ཐམས་ཅད་བསྡད་འདུག་ཨ། ཡིན་ནའི་རང་ད་ཞའོ་ཁྲེང་ཙི་ཡིན་པས། ཨ་ཅག་རང་ཚ་བ་རྒྱབ་བྱས། ཨོ། ཆོས་པ་རེད་པས་ཨ། ང་ད་ལྟ་ལས་རྟགས་ཅན་འགྲོ་རེད་པ། ལས་རྟགས་ཅན་འགྲོ་རེད། ཨ་ནི་ཁྱེད་གཉིས་མཉམ་དུ་ལོག་སླེབས་སོང་ཨ། སྒོ་འགྲམ་ནས་ཐུག་བྱུང་། སྐབས་འཁེལ་འདི་འདྲས། བྱས་ཙང་སྐབས་འཁེལ་རྒྱུ་ལ། མ་གཞི་ནས་ཨ་ཅག་རང་ཁྱད་མཚར་ཞིག་འདུག་ང་ཡིན་པ་ཤེས་ན་ལམ་སང་སྐད་བཏང་ཡོང་རེད་པ། ངས་རང་སྐད་བཏང་རོགས་བསམ་བསྡད་ཡོད། ཡིན་ན་ཡང་གློ་བུར་དུ་མི་ཞིག་ཡོང་བྱས་ཏེ་དེ། ཨ་སྟེ་ཤུ་ཤུ། ཡིན་ནི་རང་ཡིན་པ་མིན་པ། ང་དཀའ་ལས་ཁག་བྱུང་ངས་ཧ་འགྲོ་ཡིན། ངས་མི་འདི་ད། མི་འདི་ཅིག་གིས་ཤོད་ད། མ་རེད། ངས་ཡང་ཁྲིའུ། ང་མགོ་སྐོར་བཏང་པས་ཨ། ཨ་ཙི། ཨ་ཅག་རང་ཨ་མ་ལགས་ནང་བཞིན་ཞེད་སྣང་ཚ་པོ་ཞིག་འདུག་དེ་འདྲ་མ་བྱས་ཡོང་འདུག་གས། ངའི་གཅུང་པོ་ཆུང་ཆུང་གིས་ང་མགོ་སྐོར་ད་བཏང་ཨ་ཉོ། ཡིན་ནའི་ངས་ག་འདྲས་བལྟས་ནས་ཞའོ་ཁྲེང་ཙི་འདྲ་ལ་ཨ། ཞའོ་ཁྲེང་ཙི་རང་ཡིན་ན། ཨ་ཙི་ཅག་ཡག་པོ་བྱས་ཀྱག་ཨ་མགོ། འདི་ཆོག་ར་འགྲོ་ད། ཨོ་ཡ་དེ་ཤོག་དེ་ཤོག་ཟེར་དེ་ཤོག་ཅག་ཅག་ཅག་ཨ་ཙི་ང་ཅག་ལ་ཆུ་ཆུ་དེ་འདྲ་ཨོ་ཡོ་ཡོ་ཤོག་ཡོ། མོ་ཊ་དང་རེད་ས་འདུག་ཨ་ཨུ་ཅག་ལགས་ཁྱེད་རང་དེ་དེ་དཔེ་ན་ཉན་མེད་པས། མོ་ཊ་སྐད་གཏོང་རྒྱུ་ཡིན། ཨོ་ངས་རོགས་པ་བྱེད་ག་མ་དགོས་མ་དགོས་མ་དགོས། ག་རེ་ཡིན་ད། ཨ་ཙི། ངའི་ཐོན་ཙི་དེ་ག་པར་བཞག་ན་ཁྱོད་ཉན་མི་འདུག་ག་རེ་ཐོན་ཙི་པ་ལགས། ཐོན་ཙི་དེ་ངས་རས་ཤིག་ནང་བྲིས་བཞག་ཡོད། རོགས་བཞག་འཚལ་གནང་མ་ཤེས། རྗེས་མ་གསར་པ་ཞིག་གཟིགས་ཆོག་རེད། གསར་པ་ཉོ་རེད་ཟེར་ག་རེ་ཟེར་རེད། ངས་ལོ་10་ཙམ་བེད་སྤྱོད་བཏང་མིན་ངས་ཉག་ཉག་ཆགས་མི་འདུག་བས། གསར་པ་ཡག་ག་རེ་ཡོད་རེད། ཨ་མ་ལགས། ད་ལྟ་ག་རེ་ཁྱེར་འོང་རེད། ཨོ་ཕྱག་དེབ་ཚོད་ཅིག་ཁྱེར་ད། གཟབ་གཟབ་བྱེད་ལ་མ་ཆག་བྱེད་ཨ། དེ་ཅག་ང་ཡང་ཡང་ཕྱི་དྲགས་སོང་ངས། ཨ་མ་ལགས། ཁང་པ་ཉལ་ལས་འདུག་བས་ལ། ཨོ་ནས་ཤག་དེ་ནས་གྲོང་པའི་རེད་ཤག་གྲོང་པའི་རེད་པས། རེད་ཤག་ཁོ་ཚོའི་དེ་རིང་སྤོ་ཉལ་རེད་པས། ཨང་། ག་པར་སྤོ་ཉལ་རེད་དོ། དེ་ངས་ཧ་གོ་རེད། པཱ་ལགས། དེ་འདྲའི་སྐབས་འཁེལ་བ་ལ་ཁོང་ཚོ་སྤོ་གི་ཡོད་འདྲ། ཡང་ནང་མ་རེད། ང་ནང་ཚོ་སྤོ་དོ། ཡང་ནང་མ་རེད། ཡ། གདུབ་ས་རྒྱབ་ཚར་སོང་། ཨ་ལས་མ་འོང་ད། པཱ་ལགས། ག་རེ་གནང་སོང་། ངས་ཁྱེད་ཚོ་སྤོས་ཤིག་ང་ཚོ་ཅ་ལག་ཨོ་ཅག་དགོང་དག་སྒུག་བསྡད་ན་ཐག་རུ་པ། ཡ་ཡ། ཡ། ཨོ་ཡ། གདུབ་ས་རྒྱབ་གིན་ད། ཨོ་ཡ། ཁྱེད་འགྲོ། ཀའོ་དེ་འདྲའི་སྤོ་བོ་ཁྱེད་སོང་། ཨ་མ་ལགས། ད་ཐད་དུ་ཁྱེད་སོང་མ་རེད། པཱ་ལགས། ཁྱེད་རང་སྐུ་སྟོད་དེ་གས་ཁྱེར་འགྲོ་ཡིན་ད། ཨ་ཙི་ཡ་ཆུང་མ་རེད། ཏོག་ཙམ་ནས་བཤད་ཆོག་རེད། ཅི་ཡང་མགྱོགས་ཟིན་ད། ཨ་ཙི། ཅ་ལག་ཅིག་དེ་འདྲའི་ཁྱེར་བྱས་ཡ་ངས་རོགས་པ་བྱས། རང་རྒྱབ་དྲག་རེད། ཨ་ཙི་ང་སྣེ་དྲག་ཤག་ད་ཡ་གར་འདུག་ད་དུང་རྒྱབ་འདྲེ་ཡབ་ཉེ་མེད། རྗེས་མ་རང་ང་དང་རྒྱག་རེས་རྒྱག་དགོས་བསམ་ནས་སྙིང་མ་ད། ངས་རང་ཤེས་ཡོད། ལྷོ་ཕྱོགས་འཛིང་ས་ཚོད་རེད། ཡིན་གཅིག་གཟབ་གཟབ་བྱེད་ལ། ལྷོ་ཕྱོགས། རང་གཟབ་གཟབ་བྱེད་ཤིག་ཨོ། ད་ལོ་ཐོག་རེད། ཤི་གི་ཉན་པོ་ཞེ་དྲག་མ་བྱེད། མཐའ་མའི་རྒྱག་རེས་རྒྱབ་སྙིང་འདོད་ན་གྱང་ལ་ཁ་ལོག་བྱས་རྒྱག་རེས་རྒྱབ། ཧ། ང་རྒྱབ་འདྲེ་རྒྱབ་འདོད་ཡོད་ན་ངས་རང་ལ་བཀའ་དྲིན་སྒུག་བྱེད། ང་དང་རྒྱང་རིང་རྒྱབ་ཏུ་ལབ་ཀྱི་རེད། ཤེས་སོང་ངས། ཨོ་ཡ། ཕན་ལི་སི། ཕན་ལི་སི། ཅ་ལག་ཅ་ལག་འོ་དུས་ངེས་པར་གཟབ་གཟབ་གནང་ཨ། ནང་ལ་མ་བ། ནང་ལ་མ་བ། གསུམ་ནས་འོ་ཅི། ཁ་པོ་ཡག་པོ་འདུག་ཨ། སང་ཆོས་ད་ཡོར་ད་ཡ། ཅ་ལག་དེ་ཐབ་ཚང་ནང་སྐྱོད་ཤིག་སི་ད་འདི་མང་ཤོས་ཉལ་ཁང་ཞིག་རྨོ་ལགས། ད་ཡིན་ནི་ང་རང་ཉལ་ཁང་ཡོད་རེད། ཨ་མ་ལགས་ཉི་ཟླ་ཚང་ནི་ཡོད་མ་རེད། གར་སོང་བ་ཞེས། འདི་ཇི་བཞག་ཉལ་ཁང་རེད། གཞན་ཉལ་ཁང་རེད་པ། ང་ཅ་ལག་འོང་རོགས་གནང་དང་། ཨ་ཙི་ཨོ་ཅོ། ཙི། ར་གྲུ་གཟིངས་སུ་རང་མ་པའི་ཕ་ཨོ་ཤི་ད། འདི་ནས་ངའི་གོས་ལག་གོན་ཡ་ཁྱེད་ཚོས་ཐོག་མ་དེ་བྱེད་ཨ། གཟབ་གཟབ་བྱེད་ཨ། ཨ་ཙི་ཨ་མ་ལགས། ངའི་དུས་དེབ་དེ་ག་བཞག་སོང་། སོ་སོ་ཡག་པོ་བྱས་མ་བཞག་བྱས། ཁ་སང་ནས་ངས་སྒམ་ཆུང་ཁང་ཐོ་རྒྱབ་སོང་ལབ་ཡིན་པ། ད་ག་ཚད་ང་འགྲོ་རེད། ཨ་ཙི་འདི་གས་ཐབ་ཚང་ནང་སྐྱེལ་ཨ་རེད་ཅེས། ཨ་ཙི་རྨོ་ལགས་ཁྱེད་རང་གིས་གོ་དེ་ལོག་སོང་། ཨ་ཙི། ཨ་ཙི་ངའི་དུས་དེབ་ག་འདུག་ཅི་མིན་ན་ཨ། ཨ་ཙི་ངའི་གློག་ཀླད་བརྙན་ཤེལ་གོ་དེ་ལོག་ཆ་བཞག་ངའི་སུ་རེད། གར་སོང་པ། ཚིག་པ་ལ་བརྙན་ཤེལ་འདུག་ཨ་ཙི་ད་རང་ནི་གར་སོང་ཡོད་ཨ། ངའི་གློག་ཀླད་ལག་པ་འཆང་བྱས་ག་ཡ་ཡ་ཡ་གྲུ་གཟིངས་ཕར་འཁྱེར་རྒྱུ་ར། ཁྱེད་རང་སོ་སོས་གདུབ་ཟོམ་མ་གྱོན་པ་བྱས། ངས་འདོད་འཇོའི་ཡོ་བྱད་དུ་ག་བ་འདུག་ཨ་ཙི་ཨ་མ་ལགས། ད་ད་ལྟ་ང་རྒྱང་འཇོའི་ཚོད་སོང་ནི་དངོས་གནས་ཡིན། ཡིན་ཁོ་ར་མ་ད་ད་ག་འདྲས་ཆོག་ཟེར། ཨ་ཙི་ཡ་ལོ་ནི་འགོ་ཚུགས་ཚར་ཡོད་རེད། ད་ང་ག་ཚོད་ང་རྨོ་ལགས་གཟིགས་དང་གཟིགས་དང་། ང་རྒྱང་འཇོའི་འདྲ་པོ་འདུག་གས་ལགས། ངས་ཁྱེད་རང་རྒྱང་འཇོའི་བྱས་བཞག་ངའི་མིང་ཅི་ཡོད་རེད། ལྟོས་དང་ལྟོས་དང་། རྗེས་མ་ང་རང་ཚོའི་ཉི་གཡབ་དེ་སྐྱིད་པོ་ཞིག་བཟོ་གི་ཡིན་ད། ཧོག་ཙེ་གངས་ཅན་མཐོན་པོར་བཞེངས། གཉུག་མའི་སེམས་ནས་ལྟ་བར་འདོད། ཨ་མ་ལགས། ཨ་མ་ལགས། ཨ་མ་ལགས་ཅེ། ཨ་མ་ལགས་ངས་གདོན་འདྲེ་མཐོང་བྱུང་། ཨ་ཙི། དངོས་གནས་ངས་གདོན་འདྲེ་གསོན་པོ་ཁོ་རང་མཐོང་བྱུང་། གདོན་འདྲེ་གསོན་པོ་བྱས། ངས་གདོན་འདྲེ་གསོན་པོ་མཐོང་བྱུང་། ད་གིན་ངས་ཉི་གཡབ་ནང་ནས་བོར་ཏོ། བོར་ཏོ་མྱོང་པོ་མཐོང་བྱུང་། བོར་ཏོ་མྱོང་པོ་སུ། ཨ་ཙི། གཞན་དག་སུ་ཡོད་པ། ང་རང་ཚོའི་གྲོང་པ་ལི་ཏཱ་ལུང་། ད་ཡང་གཉིད་ལམ་རྒྱག་པས། ལི་ཏཱ་ལུང་དུ་བ་ཡོང་སྲིད་ཀྱི་མ་རེད། ཨ་ཙི། ཡིན་ནའི་ངས་དངོས་གནས་མཐོང་བྱུང་བྱས། རང་མི་དེ་དྲན་པ་ཡིན་འགྲོ། ཡ། ངས་དངོས་གནས་མཐོང་བྱུང་། ཡིན་གྱི་མ་རེད། དེ་བཞག་རང་གམ་དུ་ཕར་ཞོག་ད་བྱས། ཞིབ་ཅིག་འགྲོ་བྱུང་། འཁྲུལ་སྣང་སྐྱེས་པ་འདྲ། དེ་ཁུལ་དེ་ཁོར་ཡུག་རྩེ་གྲ་འདུག་ག་སྙིང་མ་འདེབས་ནས་སྐྱེས་འདུག་ག་སྐྱིད་པོ་འདུག་ག་ཅི་ཅོ། ངའི་ཉལ་ཁང་ནང་གདུབ་ཟོམ་མ་རྒྱག་ཨ། ང་རས་བྱིན་ད། སུ་ཡག་ཆེ་ཉེ་ཡོད་པ། དེ་རིང་ཚེས་པ་ཡག་ག་ཅིག་ཡིན་འདྲ། དེ་ཚོ་ངས་ཟེར་ན། མི་ཚང་མང་པོ་ཅིག་དེ་སྤོས་ཟིག་གི། གྲོང་པའི་སྤོས་ཡོད་འདྲ། ངས་འཚམས་འདྲི་ཞུ་ག་ཤེས། ཨ་ཙི་པཱ་ལགས་པཱ་ལགས་པཱ་ལགས། ང་རང་ཚོའི་ནང་ཟིང་ཚ་པོ་དེ་འདྲས་རེད། ཨ་ལས་འཚམས་འདྲི་ཞུ་ག་ཐེ་ཡོད་མ་རེད། འདི་གས་གདུབ་ཟོམ་བརྒྱབ་ཚར་སོང་ན་རྗེས་མ་ག་ལེར་ཐད་ཆོག་རེད། ཨ་ཙི་ཕྱིན་པ་ག་རེ་ཡོད་རེད། ད་ག་རེད། རང་ཤོད་ད། ཉི་མ་གཅིག་ལ་ང་ཚོ་མཉམ་དུ་སྤོས་ཡོད་རེད། འདི་ལས་མ་རེད་པས། ངས་འཚམས་འདྲི་ཞུ་ག་ཕྱིན་པ་ག་རེ་ཡོད་རེད། ཨ་ཙི་པཱ་ལགས་པཱ་ལགས་པཱ་ལགས། མི་ཚོ་དེ་རིང་སྤོས་འགྲོ་སོང་ཙང་ཟིང་རྒྱབ་བྱས་བསྡད་ཡོད་རེད། ཁྱེད་རང་ལ་ཡ་ཞིག་ལོང་ཞིག་ད་ཡོད་མ་རེད། ཐད་ཡོད་མ་རེད། ང་ཡ་བྱེད་དགོས་བྱུང་། དེ་རིང་སྤོས་རྒྱུ་སོང་ཙང་ངས་རང་འགུལ་གྱིས་འཚམས་འདྲི་ཞུས་པ་ཡིན་ན། ཁོང་ཚོས་ལས་ཀ་དག་ཕར་བཞག་བྱས་ང་དགའ་བསུ་ཞུ་དགོས་བྱུང་། རེད་མ་རེད། རང་བསམ་པ་དེ་སྔོན་གྱི་ཨ་ཅག་ལིའུ་ལགས་ནང་བཞིན་ཡག་ཉེས་མ་ཤེས་དེ་འདྲ་རེད་བསམ་གྱི་འདུག་པས། ངས་གྲོགས་ཚོ་བྱས་ལམ་སང་སླེབས་ཡོང་། པཱ་ལགས་པཱ་ལགས་པཱ་ལགས། འདི་གས་ཁྱེད་རང་ཅ་ལག་རེད་ད། ཁྱེད་རང་གིས་གདུབ་ཟོམ་སྐྱོན་ལ། ལི་ཁྲ། ལི་ཁྲ། ངའི་ཆང་ཁང་དུ་ཨོ་རོགས་ཤིག་ད། ཅི་གོ་ཞིག་ར་འདུག་ཏོག་ཙམ་སྒུག་ཨ། པཱ་ལགས་གདུབ་ཟོམ་སྐྱོན་ཞིག་གལ་སྲིད་ཅ་ལག་འདི་གས་འཁྲུག་བྱས་རྗེས་མ་མ་རྙེད་ན་ང་ཡ་གཅིག་མིན་ད། ཨོ་ཡ། ཏོག་ཙམ་ནས་ང་རང་མཉམ་དུ་ཐད་ཆོག་རེད། ཨ་ལས་གདུབ་ཟོམ་སྐྱོན་ཞིག་ཡ་ཡ། ཨོ་ཡ། ག་གི་ཨོ་རེད། ཨ་མ་ལགས། སྒོ་ཕྱེ་ག་ཐད་ད། ག་པར་བཞག་པ་ཡིན་ན། ཨ་ཙི་པེ་ལ། ཨ་མ་ལགས་གཟབ་གཟབ་གནང་ལ། ཇི་ལྟར་ཤོར་ཡོང་བ། ང་སྒོ་ཕྱེ་ག་བཏང་བྱས། རྒྱང་ཆུང་ཡོང་ཤེས་རྙེད་མི་འདུག་ཡོང་གི་འདུག་འོ་འདུག་ག་ལྟོས་དང་། སུ་ཡིན་ན། ཨ་ཙི། གདོན་འདྲེ། དངོས་གནས་གདོན་འདྲེ་མཐོང་ཤག་ཧྥང་། ཧྥང་། མགྱོགས་པོ་ད་ན་སོང་ལ། ལྟོས་དང་། དངོས་གནས་རང་རེད་འདུག་བ། རང་དེ་བསྡད་ཡོད་པས། རང་ཁ་སྤྲོད་དེ་བསྡད་ཡོད་པས། ད་འདི་དགྲ་ཡ་ལམ་འབྲས་རང་རེད་ཤག་རང་ལྷོ་ཕྱོགས་ལ་སྤོས་མ་རེད་ཨ། རང་ལྷོ་ཕྱོགས་ལ་སྤོས་ཡིན། རང་གིས་ང་བྱང་ཕྱོགས་བསྡད་ན་རང་ཤར་ཕྱོགས་བསྡད་ཟེར་འདུག་རང་ནུབ་ཕྱོགས་བསྡད་ན་ང་ལྷོ་ཕྱོགས་བསྡད་ཟེར་འདུག་རང་འདི་འདྲས་ང་བསྙད་བརྐོས་མ་རེད་ཨ། རང་གིས་ང་བསྙད་བརྐོ་གི། རང་ང་ཁྲིད་དེ་ག་གར་འདུག་ཨ། ང་ག་པར་ཡིན་ན་རང་གིས་ཉོ་གི། མ་གཞི་ནས་ང་བསྙད་བརྐོས་ཡིན་པ། ང་ཁང་པ་རང་ལས་ང་ཉོས་པ་ཡིན་པ། རང་གན་རྒྱ་ཚེས་པ་ག་ཚོད་བཞག་ང་ཚེས་པ་5་ལ། ངའི་ཚེས་པ་5་ལ་བཞག་རེད། ལི་ཁྲང་། མེ་ལི། ལི་ཁྲང་། མར་ཐོན་ཤོག་དང་། ག་རེ་གནང་སོང་པཱ་ལགས། མེ་ལི། ཅི་བྱ། ལིའུ་ཏོང་། ཚང་མ་མར་ཐོན་ཤོག་དང་། ཚང་མ་ཉན་མེད་སྡོད། རང་ང་ཤོད་དང་། ཁ་བྲོ་གྲོང་པ་སུ་རེད། ཁྱེད་རང་འཐད་པས། ད་འོ་ན་རང་གིས་ཤེས་མེད་ཟེར་ལབ་ཉན་པས། ཁ་བྲོ་ལྡན་ཡིན་སུ་ཡིན་མིན་ངས་ཤེས་མ་བྱུང་། རང་གི་གྲོང་པ་ལྷོ་ཕྱོགས་ལ་སྤོས་པ་རེད་ཟེར་གྱི་འདུག་དེ་འདྲ་ལབ་པ་མ་ལབ་པ། མ་རེད་པཱ་ལགས། ངས་ཤེས་མ་བྱུང་། ཤོད་དང་། སྤོ་ལོ་སྨྱོན་པ་ང་ཚོ་ཁ་སྤྲོད་དང་ག་རེ་ཡིན། ཁྱེད་རང་ཚོས་ཤེས་དགོས་པས་ཨ། ཤེས་མ་བྱུང་། ཤེས་མ་བྱུང་། ཡིན་ཉི་མ་ཞིག་སྐབས་ཁེལ་བ་དེ་འདྲའི་ག་པར་ཡོད་རེད། བྱས་ཙང་འདི་འདྲའི་བ། ཁྱེད་རང་ང་འདི་ནས་ཨུ་ཚུགས་བྱས་ཁ་མ་ཉོར་བཅུག་ཡས་ག་རེ་ཡིན་པ། རང་དང་ཁང་པ་བཙོང་མཁན་དེ་ཚོ་ངན་པ་ལངས་བཅུག་བྱས་ག་རེ་ཡིན་པ། ཨ་རེ་བུ་ད། ངས་དངོས་གནས་ཤེས་མ་བྱུང་པཱ་ལགས། ཨ་ཅག་ལིའུ་ལགས་ཁ་བྲལ་བས་ཤག་ཨེ། ངས་ཁྱེད་རང་གསུམ་བཤད་ཡོད་ད། གང་ལྟར་ཟིང་རྒྱབ་མཁན་དེ་སུ་ཡིན་པ་ངས་ཤེས་པ་ཡིན་ན། ད་ག་རང་མ་བཏང་ཐག་ཆོད་ཡིན། སྤོས་འགྲོ། ག་པར་སྤོ་རེད། ག་ནས་སྤོས་ནས་ད་ག་སྤོས་འགྲོ། ཕལ་ཆེར་ཚར་བ་རེད་པ། ཁང་པ་ལོག་པེ་ཙེ་ཉུང་ཡོད་མ་རེད་ད། ལོག་ཞིག་འགྲོ་ག་ཡོད་རེད། ལོག་ཡིན་ན་ཞིག་པཱ་ལགས་ལ་ཡག་པོ་ཞིག་ཞུས་དང་། ངས་ཁ་སྤྲོད་ལ་གནས་ཚུལ་ག་རེ་འདུག་ལྟ་ག་ཕྱིན་གོ། སྡུག་སོག་བརྒྱབ་བྱས་ཕར་སྤོས་འགྲོ། ག་པར་སྤོ་རེད་ཨ་མ་ལགས། སྒོར་ཆེན་པོ་ནང་སྤོ་རྒྱུ་རེད། སྒོར་ཆེན་པོ་ད་ཤི་ཡོད་པ་རེད་ད། ད་འོ་ན་ང་མགྲོན་ཁང་ནང་དེ་ཡིན། ཨ་ཅག་ཨ་ཅག་དངངས་སྐྲག་གནང་ཞིག་ད། ངས་སྐད་ཆ་དྲི་ག་ཕྱིན་གོ་ངོ་། ལགས་སོ་ལགས་སོ། ཤོད་ད་རེད། ཁོ་ཚོ་ཁ་བྲལ་ག་འདྲས་སེ་ཕེབས་ན། ཨོ་ཙི། མི་དེ་ཡིན་ན་ད་ག་ར་བོད་ལུང་ཚ་ལ། སྤོས་ན་སྤོས་པ་རེད། ང་རང་ཚོ་ལོ་30་ལྷག་ཙམ་གྲོང་པ་བྱས་པ་རེད་པ། གནས་ཚུལ་གང་ལྷག་མེད་པ། གང་ཡོད་མ་རེད། ག་རེ་གསུང་གི་ཡོད་རེད། དེ་སྔོན་ང་ཐབས་ཤེས་མེད་པ། ང་ཕ་གིར་མ་བསྡད་ན་ག་པར་བསྡད་ཡོད་རེད། ད་ད་ལྟ་ང་གཞི་ནས་སྡུག་པོ་མྱངས་དགོས་ཁེལ་མ་སོང་། ད་ལྟ་ཐག་ཉེ་ཙམ་བྱུང་སོང་། ད་གཟིགས་དང་། ཁ་བྲལ་སྤོས་དང་། རང་རླུང་ག་རེ་བྱེད་ཡག་འདུག་སྤུ་གུ་ནི་མ་རེད། གནས་ལུགས་རྒྱུ་མཚན་ཁྱོན་ནས་བཤད་ས་མི་འདུག་ད་ག་རང་། གནས་ལུགས་རྒྱུ་མཚན་བཤད་ས་མི་འདུག་ག་རེ་གསུང་གི་ཡོད་རེད། ཁྱེད་རང་གསན་ཞིག་གང་ལྟར་ང་པོ་ཏོ་འདི་ཕྱིར་སྡོད་གི་མེད། པོ་ཏོ་འདི་མཉམ་པོ་བསྡད་པ་ནི་ང་ཤི་ནས་གང་ཡོང་ང་། ཨོ་ཙི། འཁོན་འགྲས་ག་རེ་ཡོད། ད་སུ་མོ། དུབ་སོག་གྱོན། ལོ་ཐད་དུ། ཨོ་ཡ། གཡུག་ཤོག་གཡུག་ཤོག་ད་ང་རའི་རྒྱང་ཆུང་ཡོ་བྱད་དེ་ཚེ། གཡུག་བཞག་ན་རྒྱང་ཆུང་ད་ཚད་མ་རེད། འདི་ལས་དུབ་སོག་རྒྱབ། བ་དོ། ཞ་ཆེན་ཚེ། ཞ་ཆེན་ཚེ། ཁྱེད་ཚོ་ན་གནས་ཚུལ་ག་འདྲས་འདུག་ག་རེ་གནང་དགོས་མ་བྱུང་ནས་སྤོ་གི་ཡིན་གསུང་གི། བྱས་ཙང་ཕར་རང་འཇགས་སྤོ་གི་ཡིན་ཟེར་གི། མཐའ་མའི་མ་བྱུང་མགྲོན་ཁང་ནང་བསྡད་ཡིན་ཟེར་གི། ངའི་པཱ་ལགས་ཀྱིས་ཁྱོན་ནས་ཞུ་གི་མེད་གསུང་གི། གལ་ཆེན་མ་རེད། ག་ད་ཁང་པ་ནི་ཕྱིས་ཕྱིས་བྱས་ཉོས་ཚར་རྗེས་འགྱུར་ལྡོག་བཏང་ཡ་མེད་པ། ཁོ་ན་གཉིས་ཀའི་ཁང་པ་ནི་འོག་ཐུག་མ་རེད་ར་ཡ། ང་རང་ཚོ་ངེས་པར་དུ་མཐུན་སྒྲིལ་དམ་ཟབ་བྱས་ནས་ཨུ་ཚུགས་མཐའ་སྐྱེལ་བྱས་དོན་དག་འདི་ང་ཚོ་དང་འབྲེལ་བ་མེད་ཟེར་ལབ་དགོས་རེད། རེད། ང་ཚོ་དང་འབྲེལ་བ་མེད་ཟེར་ལབ་དགོས་རེད། རེད། ཤི་སྲོག་ཐུག་ནས་ལབ་རྒྱུ་ཡོད་མ་རེད་ད། རེད། ཤི་སྲོག་ཐུག་ནས་ལབ་རྒྱུ་ཡོད་མ་རེད། ཡིན་ད། དེ་ལས་མགྱོགས་ཕར་ལོག་བྱས་རང་པཱ་ལགས་ལ་ཡག་པོ་བྱས་ཞུས་ད། རེད་རེད་རེད། ད་འགྲོ་འགྲོ། ཨ་ལེ་བུ་ད། ང་ཚོ་མཉམ་དུ་མ་འགྲོ། ང་ཚོ་མཉམ་ཕྱིན། ཞའོ་ཁྲེང་ཙི་རང་པཱ་ལགས་སྐུ་ངོ་ཞང་རྒྱང་རིང་ཞིག་ཉེ་དྲགས་ཟེར་ཡོང་ང་། ཨ་ཙི་ད་གར་སྐོར་བྱས་གར་གཏོང་། སི་ཨམ་ལགས། ད་གཡུག་བཞག་ན་གཡུག་བཞག་ན་འདི་མ་ཆོད་ད། ཞབས་འདྲེན་ཞུ་རོགས་རེད་ཤག་ཞབས་འདྲེན་ག་རེ་ཞུས་སོང་། ངས་འདི་ཆག་གི་རེད་བསམ་བྱས་མགོ་ལ་བཏགས་བསྡད་པ་ཡིན། དང་དོད་ལངས་བྱས་བཏགས་མེད་ད། ཅིས་ཅིས། ད་ང་ཀུན་སློང་མ་གནང་ད། མགྱོགས་སེ་ཁང་པ་སྤོ་རོགས་གནང་ད། དངོས་གནས་སྤོ་ཉན་ཡིན་པས། དངོས་གནས་སྤོ་དགོས་བྱུང་། བྱས་ན་སྤོ་ཐུབ། ལམ་སང་སྤོ་ཡིན་ད། སྤོ་རྒྱུ་རེད། དུབ་སོག་རྒྱབ། སྤོ་ཐུབ། ཁྱེད་རང་ཕ་གིར་བཞུགས་ད། ངས་དུབ་སོག་རྒྱབ་ཆོག་ཁྱེད་རང་གིས་ཟིང་མ་སྐྱོན་དྲིས་པ། ཟེར་དུས་ང་རྗེས་མ་དེ་ཡང་སེ་ཡོང་གི་ཡིན། ཨ་ཙི་ཅོ་ཅོ། ཨ་ལས་ཅ་ལག་མར་ཞོག་དང་བྱས་ཅོ་ཅོ། ཨ་ཙི་ཅོ་ཅོ་ཨ་ལས་སྒུག་དང་། ངས་ཁྱོད་རང་བཤད་འོ། འདི་ཐོག་བརྩེགས་ཁང་ཅིག་རེད། ཉི་མ་དང་འདྲ་གི་མ་རེད། སྒོ་དེ་མར་བརྒྱབ་ཡིན་ན་ཁ་སྤྲོད་སུ་ཡིན་མིན་ཧ་གོ་གི་མ་རེད། བྱས་ཙང་སྤོ་དགོས་མ་རེད། གང་ལྟར་ང་ཚོའི་གྲོང་པ་ཡིན་པའི་གཞུག་གུ་ང་སེམས་ནང་སྐྱིད་པོ་ཁྱོན་ནས་མི་འདུག་ལོ་30གྲོང་པ་བྱས་བསྡད་པ་རེད་པ། ལོ་30ཙམ་གྲོང་པ་བྱས་བསྡད་ཙང་ང་རྦད་དེ་རྒྱགས་སོང་། ཨ་ཙི། ད་རེས་ང་གཞི་ནས་བཅིངས་འགྲོལ་ཐེབས་བསམ་བྱུང་བས་ཡང་གྲོང་པ་ཆགས་འདུག་པཱ་ལགས་ད་ཟིང་མ་སྐྱོན་དང་། ཁང་པ་སྤོས་པ་རྙོག་དྲ་ཚ་པོ་ཡོད་རེད། རེད། མ་གཞི་ནས་ད་རང་ཞོགས་ཀས་ཁ་བྲལ་དུས་ཅོ་རང་གིས་སྐད་བཤད་ག་ཕྱིན་རྗེས་འཆམ་མདོག་ཁ་པོ་ཞིག་འདུག་ག་འདི་ཁ་བྲལ་འགྲོ་ཡོད་ཙང་ང་སེམས་ནང་སྐྱིད་པོ་བྱུང་། ཨ་ཙི་པཱ་ལགས་ད་ཟིང་མ་སྐྱོན་དང་། ཁང་པ་ཉོས་པ་ལས་སླ་པོ་ཡོད་མ་རེད། ལོག་ཆོག་ཆོག་ག་པར་ཡོད་རེད། ད་ང་ཚོ་གནས་ཚུལ་དེ་གདོང་ལེན་བྱེད་རྒྱུ་རེད། འོ་ན་རང་ཤོད་དང་། ཁོ་ཚོ་ཁང་པ་ག་པར་སྤོས་པ་ཤེས་ཀྱི་ཡོད་མེད། ངས་དངོས་གནས་ཤེས་ཀྱི་མེད་པཱ་ལགས། ཞའོ་ཁྲང་། ཞའོ་ཁྲང་ཙི། ཨོ། ཏཱ་ཏོ་རང་ག་རེ་བྱེད་ག་ཡོང་པ། ཁྱེད་ཚོ་ཁང་པ་གསར་སྤོས་མ་རེད་པས། ང་དེ་རོགས་པ་བྱེད་ག་མ་ཡོང་ན་ག་པར་ཡོང་རེད། ཨ་ཁུ་ལགས། གཟིམ་ཁང་གསར་སྤོས་པ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། རེད། ངའི་ཨ་ནེ་ལགས་རེད། རང་སུ་ཡིན་པ། ང་ངོ་ཤེས་མི་འདུག་གས། ང་ཏཱ་ཏོ་ཏོའུ་ཏེ་ཀྲུའུ་ཡིན། ཆུང་དུས་ང་ཚོ་རྩེད་མོ་རྩེ་མྱོང་ཡོད་རེད་པ། ཨ་ལས། རྒས་ཕྱིན་འདུག་ཨ། ཟ་ཡ་མང་དྲགས་ཙང་རེད། ཡ། ཁྱེད་ཚོ་འདི་འདྲས་ག་རེ་བྱས་པ་རེད། ཨ་ལས་ང་ཚོ་ནང་དོན་དག་ཏོག་ཙམ་འདུག་མེ་ཏོག་དེ་བཞག་རྗེས་རང་ཕྱིན་འགྲིག་པ། ཡ་ཅོ་ཨ། ང་མེ་ཏོག་འདི་གྲོང་པའི་མ་ལི་སྤྲད་ཡ་ཡིན། ཨ་ཙི་དེ་ཁྱེད་ཡོང་བྱས་ག་རེ་བྱེད་ག་མགྱོགས་སུ་རྒྱུགས། ཡ་ཤོག་ཨ་ཁུ་ལགས། ལིའུ་མ་ལི་ཁ་བྲལ་བསྡད་ཡོད་པ་རང་གིས་ག་འདྲས་ཤེས་བྱུང་། བྱས་ཙང་། ངས་འདི་ག་འདྲས་ཤེས་རེད། རང་གིས་ག་འདྲས་ཤེས་བྱུང་ཨ། ངས་མ་ལི་རེད་འདུག་གས་ད་ཞེ་དྲག་འགྲོ་གི་ཡིན། ཚུར་ཤོག་ཡ། ངས་ཚོད་དཔག་གཡུག་གི་ཡིན། ཚོད་དཔག་གཡུག་རྒྱུ་ཡིན། ང་གཉིས་ཉེ་ཆར་མཐོང་མྱོང་ཡོད་རེད་པས། ཨོ་མེད། ཆུང་དུས་ཁྱེད་རང་མཇལ་མྱོང་ཡོད་པ་ཁྱེད་རང་གིས་རྙེད་འདུག་གས། ལྷག་པར་ཁྱེད་རང་ནང་ཁ་ལག་ཟ་ག་ཡོང་། ཁྱེད་རང་ང་ཚོ་འབྲེལ་གཏུག་གི་ཅི་ནུ་དངོས་གནས་ཞིམ་པོ་བྱུང་། རེད་རེད་རེད། ངས་དྲན་གསལ་ལ་ཆུང་ཆུང་སྒང་ལ་ང་ཚོ་ནང་ལ་ཕྲུ་གུ་ངར་སྡུག་ཙིག་ཙིག་ཅིག་ཡོང་བྱས། སྐད་བཤད་དུས་དག་ཐིག་བྱེད་མཁན་ཅིག་འདི་རང་རེད་པས། རེད་རེད་རེད། ད་ག་རེད། རེད་རེད་རེད། ད་ལྟ་ང་ཆེན་པོ་ཆགས། རིག་གནས་སྦྱངས། སློབ་མཐར་ཕྱིན། རིག་གནས་སྦྱངས། དེབ་བལྟས། ཚགས་པར་ཀློག་ཤེས་ཚད་སྦྱངས་བྱས་དག་ཐིག་རྦད་དེ་དྲག་ཤག་རང་ངེད་ལ་མེ་ཏོག་འདི་གྲངས་ཚིག་སྤྲོད་དང་། ད་འདི། ང་འདི་མི་གཞན་དག་སྤྲད་ཡིན། ཁྱེད་རང་ཕུལ་ཡ་མེད་ད། འདི་ངས་ཤེས་ཡོད། ངས་ནི་མེ་ཏོག་ཉོ་ད་ཟེར་ལབ་ད། རང་དངུལ་ཁུག་ང་སྤྲོད་ད། ཉི་མ་དང་གཅིག་པ་རེད་ཤག་ཐུགས་རྗེ་ཆེ། ད་ག་མི་ཅ་ལག་གཞུང་བཞེས་བཏང་མཁན་ཡོད་རེད་པས། ང་རང་དངུལ་དགོས་ཡ་མི་འདུག་ཏོག་ཙམ་ཕར་སྤྲད་ཡོང་། ཨོ་ཡ། མེ་ཤེལ་འདི་ཡར་རྒྱོབས་ཤིག་ཡ། ང་མཉམ་དུ་ཤོད་ད། ཡ། ཤོད་ཤིག་པཱ་ལགས། ག་རེ་གནང་ཡིན་པ། པཱ་ལགས། ཡ། ཨ་ཁུ་ལགས། ཁྱེད་རང་འདི་ག་རེ་གནང་ཡ་ཡིན་པ། གསལ་བྱེད་མ་ཞུ་ད། ང་དངངས་སྐྲག་ཞེ་པོ་ཅིག་ལངས་གི། ཡ། ཨ་ཁུ་ལགས། ང་དེ་ཆུང་དུས་རྩེད་མོ་རྩེ་ཡ་དགའ་པོ་ཡོད་དེ། ཁྱེད་རང་གིས་འཕྲོ་བརླག་འགྲོ་གི་རེད་དགོངས་བྱས་ང་རྩེད་མོ་རྩེར་བཅུག་མི་འདུག་གས། དེ་རྙེད་འདུག་གས། དེ་རིང་ངས་རང་རྩེད་མོ་རྩེར་བཅུག་ཨ་ཡ། ཡ། ངས་ག་འདྲས་སེ་བལྟས་ནས་རང་མི་ཞིག་འདྲ་པོ་ཞིག་འདུག་ཁྱེད་རང་གིས་སུ་གསུངས་ཡོད། སློབ་དཔོན་ཞུས་སོང་། ང་སློབ་དཔོན་དང་འདྲ་པོ་ག་པར་ཡོད་རེད། ང་ཡང་ས་དཔྱད་དང་ཁྱོན་ནས་ལྟ་ཤེས་ཀྱི་མེད་ད། ཁྱེད་རང་ས་དཔྱད་ལྟ་མཁན་རེད་ལབ་བྱུང་ངས། ངས་ང་ས་དཔྱད་ལྟ་མཁན་ཡིན་བཤད་སོང་ངས། ལབ་སོང་། ངས་གོ་མ་བྱུང་། ངས་གོ་མ་བྱུང་། ངས་བཤད་མེད་ད། ངས་ང་ས་དཔྱད་ལྟ་མཁན་ཡིན་བཤད་སོང་ངས། ཨོ་ཡ། བཟོ་ལྟ་ཞིག་སྟོན་དང་། ཡ། གུ་ཚི། ཨོ། མ་ཟི། མ་ཟི་ད། ད་ལྟ་གུ་ཚི་བྱས་ན་ངའི་གོས་ཐུང་གི་རྟ་རེད་འདུག་ཨ། ལག་པ་ཡར་ཀྱོག་ཤིག་ལག་པ་གཡས་པ་གཟིགས་ཡོད། ཐོག་ཚི་ཤོག་ཐོག་ཚི། དེ་ལས་ཐོག་ཚི། བྲིས། ཏོག་ཙམ་ནས་གོམ་པ་གཉིས་ཙམ་ཅིག་སྤོས་ཨ། ཡིན་ད། རྒྱུགས། ད་ཅི་དུ་ཁྱོད་རང་རེད་ཤག་དེ་རང་ལྟོས་ཤིག་ངས། པཱ་ལགས། པཱ་ལགས།